མ་སུ་རི་བོད་ཁྱིམ་སློབ་གྲྭའི་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། གུས་མོ་མ་སུ་རི་བོད་ཁྱིམ་སློབ་གྲྭའི་གསར་འགྱུར་གཙོ་སྐྱོང་བ་བསྟན་འཛིན་ནོར་དབྱངས་ཡིན། དེ་རིང་ཕྱི་ལོ་2020ཟླ་བ་དང་པོའི་ཚེས་17ཉིན་མ་སུ་རི་བོད་ཁྱིམ་སློབ་གྲྭས་ཕྱི་ལོ་2019ཟླ་བ་11དང་12ཀྱི་གལ་ཆེའི་ལས་རིམ་ཁག་ཕྱོགས་བསྡུས་ཞུས་ཡོད་པས། རྣམ་པ་ལྷན་རྒྱས་ཀྱིས་གསན་གཟིགས་ཡོང་བར་ཞུ། ཟླ་བ་11པའི་ཚེས་4ནས་6བར་ཉིན་གྲངས་གསུམ་གྱི་རིང་ལ་མ་སུ་རི་བོད་ཁྱིམ་སློབ་གྲྭ་གཙོས་པའི་ཡན་ལག་སློབ་གྲྭ་ཁག་དབར་རིགས་ལམ་འགྲན་བསྡུར་ཆེན་མོ་ཚོགས་གནང་བའི་སྐོར། ཟླ་བ་11པའི་ཚེས་14ཉིན་བྱིས་པའི་ཉིན་མོ་སྲུང་བརྩི་ཞུས་པ། ཟླ་བ་11པའི་ཚེས་19ཉིན་ལྷ་བབས་དུས་ཆེན་སྲུང་བརྩི་ཞུས་པ། ལོ་འཁོར་མའི་རེས་གཟའ་སྤེན་པ་ཉིན་བཟོ་རིག་ལས་འཆར་འདྲ་མིན་སྤེལ་བ་དང་འགྲེམས་སྟོན་གནང་བ། ཟླ་བ་12པའི་ཚེས་10ཉིན་ནོ་བེལ་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཏེ་ལོ་ངོ་30ཧྲིལ་པོ་འཁོར་བའི་ཉིན་མོ་སྲུང་བརྩི་ཞུས་པ། བཅས་མ་སུ་རི་བོད་ཁྱིམ་སློབ་གྲྭས་ཟླ་བ་11དང་12ཀྱི་གལ་ཆེའི་ལས་རིམ་ཁག་ཕྱོགས་བསྡུས་ཞུས་ཡོད་པས། གནས་ཚུལ་རྒྱས་པ་གཤམ་ལ་རིམ་པས་གསན་གཟིགས་ཡོང་བར་ཞུ། ཟླ་བ་11པའི་ཚེས་4ནས་6བར་ཉིན་གྲངས་གསུམ་གྱི་རིང་ལ་མ་སུ་རི་བོད་ཁྱིམ་སློབ་གྲྭ་གཙོས་པའི་ཡན་ལག་སློབ་གྲྭ་ཁག་དབར་རིགས་ལམ་འགྲན་བསྡུར་ཆེན་མོ་ཚོགས་གནང་བའི་སྐོར་ལ་སློབ་མ་བསྟན་འཛིན་དཔའ་མོ་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བར་ཞུ། ཁམས་བཟང་། རིགས་ལམ་ནི་ནང་བསམ་བློའི་སློབ་སྦྱོང་ཐད་རིགས་པ་དང་རྒྱུ་མཚན་གྱི་ལམ་ནས་འགྲོ་ཐུབ་པའི་རིག་པའི་ལམ་མཆོག་ཏུ་གྱུར་བ་ཞིག་ཡིན། དེ་ཡང་ཕྱི་ལོ་2019ཟླ་བ་11པའི་ཚེས་4ནས་6བར་ཉིན་གྲངས་གསུམ་རིང་མ་སུ་རི་བོད་ཁྱིམ་སློབ་གྲྭའི་རིགས་ལམ་འདུ་འཛོམས་ཤིག་རཱཇ་པུར་བོད་ཁྱིམ་སློབ་གྲྭའི་ཚོགས་ཁང་ནང་དུ་ཚོགས་ཡོད་འདུག་རིགས་ལམ་འདུ་འཛོམས་ཐོག་སྐུ་མགྲོན་གཙོ་བོ་དཔལ་ས་སྐྱའི་མཁན་ཆེན་འཇམ་དབྱངས་སྦྱིན་པ་མཆོག་གཙོ་བོར་གྱུར་པའི་སློབ་གྲྭའི་དྲུང་གཞོན་ལྟ་གྲུབ་དགེ་རྒན་དང་དགེ་ལས་བཅས་ཕེབས་ཡོད་འདུག་རིགས་ལམ་འདུ་འཛོམས་འདིའི་ནང་མ་སུ་རི་བོད་ཁྱིམ་གཙོས་པའི་ཡན་ལག་གསུམ་གྱི་སློབ་ཕྲུག་170མཉམ་ཞུགས་གནང་ཐུབ་ཡོད་པ་མ་ཟད། ཉིན་གསུམ་རིང་གི་རིགས་ལམ་འདུ་འཛོམས་དེ་དོན་སྙིང་ལྡན་པ་ཞིག་བྱུང་ཡོད་འདུག་ཐུགས་རྗེ་གནང་། ཟླ་བ་11པའི་ཚེས་14ཉིན་བྱིས་པའི་ཉིན་མོ་སྲུང་བརྩི་ཞུས་པའི་སྐོར་ལ་སློབ་མ་བསྟན་འཛིན་རྫོགས་ཤིང་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བར་ཞུ། རྣམ་པ་ལྷན་རྒྱས་རྣམས་ལ་སྐུ་ཁམས་བཟང་། ལོ་ལྟར་ཕྱི་ཟླ་11ཚེས་14ཉིན་ནི་རྒྱ་གར་གྱི་སྲིད་བློན་ཐོག་མ་ནེ་རུ་དམ་པ་དེ་ཉིད་ཀྱི་སྐུའི་འཁྲུངས་སྐར་དང་བསྟུན། རྒྱ་གར་རྒྱལ་ཡོངས་སུ་བྱིས་པའི་དུས་དྲན་སྲུང་བརྩི་ཞུ་བཞིན་ཡོད་སྟབས། རང་རེའི་མ་སུ་རི་བོད་ཁྱིམ་སློབ་གྲྭའི་ངོས་ནས་བྱིས་པའི་ཉིན་མོ་སྲུང་བརྩི་གཟབ་རྒྱས་ཞུས་ཡོད། དེ་ཡང་སྔ་དྲོ་ཕྱག་ཚོད་9པའི་ཐོག་སློབ་གྲྭའི་ཚེ་རིང་སྒྲོལ་མའི་ཚོགས་ཁང་ནང་དུ་སྐུ་ངོ་དྲུང་ཆེ་དང་དྲུང་གཞོན་མཆོག་དབུ་བཞུགས་ཐོག་སྐུ་མགྲོན་གཙོ་བོ་སློབ་གྲྭའི་རྒན་བདག་རྣམ་པ་ཚོགས་ཁང་ནང་བསུ་རྗེས། སྐུ་ངོ་དྲུང་ཆེ་ཡིས་བཀའ་སློབ་གནང་བ་དང་འབྲེལ། སློབ་གྲྭའི་ཤེས་ཡོན་འགན་འཛིན་བསྟན་འཛིན་ཕྱོགས་ལྷ་དོན་ལགས་ཀྱིས་བྱིས་པའི་ཉིན་མོ་སྲུང་བརྩི་ཞུ་དགོས་པའི་སྐོར་བཀའ་སློབ་སྙིང་བསྡུས་ཤིག་གནང་རྗེས། དགེ་ལས་ཕ་མ་རྣམས་ཀྱིས་བོད་རྒྱ་དབྱིན་གསུམ་གྱི་གཞས་སྣ་འཁྲབ་སྟོན་དང་སྒྱུ་རྩལ་གཏམ་བརྗོད་སོགས་བཅས་ཉིན་མོ་དེ་དགའ་སྐྱིད་ལྡན་པ་བྱུང་ཡོད་འདུག་གོ། ལོ་འཁོར་མའི་རེས་གཟའ་སྤེན་པ་ཉིན་བཟོ་རིག་ལས་འཆར་འདྲ་མིན་སྤེལ་བ་དང་འགྲེམས་སྟོན་གནང་བའི་སྐོར་ལ་སློབ་མ་བསྟན་འཛིན་གཡུ་སྒྲོན་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བར་ཞུ། ཁམས་བཟང་། སློབ་གྲྭའི་ལོ་འཁོར་མའི་ལས་གཞི་གཞིར་བཟུང་རེས་གཟའ་སྤེན་པ་ནམ་ཡིན་གྱི་ཚོགས་ཐུན་མཐའ་མ་གཉིས་དེར་སློབ་མ་རྣམས་ཀྱི་འདོད་མོས་བཞིན་དགེ་ལས་རྣམས་ཀྱི་སྣེ་ཁྲིད་འོག་བཟོ་རིག་སྒྱུ་རྩལ་དང་ལྷ་མོ་འཁྲབ་སྟོན་སོགས་ནང་མཉམ་ཞུགས་གནང་ཡོད། དེ་ཡང་སློབ་མ་རང་ཉིད་ཀྱི་འདོད་མོས་ཐོག་ལྷ་མོ་འཁྲབ་སྟོན་དང་རོལ་ཆ་གཞན་ལག་རྩལ་བཟོ་རིག་འདྲ་མིན་སྦྱངས་ནས་ཟླ་འདིའི་ཚེས་23ཉིན་དགེ་ལས་སློབ་མ་རྣམས་ཀྱིས་ཚེ་རིང་སྒྲོལ་མའི་ཚོགས་ཁང་ནང་དུ་འགྲེམས་སྟོན་གནང་ཡོད་འདུག་ཅེས་ཐུགས་རྗེ་ཆེ། ཟླ་བ་11པའི་ཚེས་10ཉིན་ནོ་བེལ་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཏེ་ལོ་ངོ་30ཧྲིལ་པོ་འཁོར་བའི་ཉིན་མོ་སྲུང་བརྩི་ཞུས་པའི་སྐོར་ལ་སློབ་མ་ཨུ་རྒྱན་བདེ་སྐྱིད་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བར་ཞུ། ཁམས་བཟང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་30འཁོར་བའི་དུས་ཆེན་ཉིན་མོར། དགེ་ལས་སློབ་མ་ཡོངས་ནས་སྔ་དྲོ་ཕྱག་ཚོད་7དང་ཕྱེད་ཀའི་ཐོག་རི་བོ་ཏཱ་ལའི་དབུ་རྩེར་བོད་སྐྱོང་ལྷ་སྲུང་རྣམས་ལ་འཕྲིན་བསྐུལ་དང་བསང་གསོལ་གནང་གྲུབ་རྗེས། མ་སུ་རི་གཏན་སློབ་ཏུ་རྒྱལ་དབང་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་གཏན་སློབ་འདོད་རྒུ་ཐང་དུ་གདན་ཞུ་གནང་རྗེས། དགེ་ལས་དང་ས་གནས་མི་མང་ཡོངས་ནས་རྒྱལ་དབང་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་མཇལ་དར་དང་མཇལ་ཁ་ཞུས་གནང་སོང་། དེའི་རྗེས་སྐུ་ངོ་དྲུང་ཆེ་དང་མ་སུ་རི་གཏན་སློབ་ཀྱི་སློབ་སྤྱི་མཆོག་གིས་བཀའ་སློབ་ཟབ་རྒྱས་གནང་རྗེས། བོད་ཁྱིམ་མ་ཚབ་རྣམས་དང་སློབ་མ་རྣམས་ཀྱིས་གཞས་སྣ་གཟིགས་འབུལ་ཞུས་རྗེས། མཛད་སྒོ་དེ་རྒྱལ་ཁའི་ངང་གྲོལ་གནང་སོང་། ཇི་གནང་། དེ་དང་ལྷན་དུ་དགེ་ལས་སློབ་མ་ཡོངས་ལ་སློབ་གྲྭའི་དགུན་ཁའི་གུང་གསེང་སྤྲོ་བོ་ཡོང་བའི་སྨོན་ལམ་དང་། གུང་གསེང་རྫོགས་རྗེས་ཕྱི་ལོ་2020ཟླ་བ་3པའི་ཚེས་3ཉིན་སློབ་གྲྭར་འབྱོར་དགོས་པ་དང་། ཚེས་4ཉིན་སློབ་གྲྭ་འགོ་བཙུགས་རྒྱུ་ཡིན་པས། རྣམ་པ་ལྷན་རྒྱས་ཀྱིས་ང་ཚོའི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་བ་དང་། གནམ་ལོ་གསར་པ་ལ་ནད་མེད་ཚེ་རིང་དང་བཀྲ་ཤིས་སྨོན་འདུན་ཞུ། ཐུགས་རྗེ་ཆེ།